བདུན་ཕྲག་སྔོན་མ་བོ་ཅི། ཨོ་བདུན་ཕྲག་སྔོན་མ་མ་རེད་གོ། སློབ་ཐུན་སྔོན་མ་བོ་ལེའུ་གཉིས་པ་གི་ནང་གི་ཐུན་མོང་གི་རྒྱན་དག་ཅིག་འགོ་བཟུང་དང་བསྐྱུར་དང་ཨ། ཐུན་མོང་མ་ཡིན་པའི་རྒྱན་གྱི་ནང་གི་མཇུག་གི་ཤེས་བྱ་ཟིག་སྐོར་ཟིག་ཅིག་དེ་ད་དང་མོ། ཨ་ལས་ཐུན་མོང་མ་ཡིན་པའི་རྒྱན་བཅུ་དང་ཡང་ན་ཡོན་ཏན་བཅུ་བོ་དེ་ལ་རྒྱ་གར་ཤར་ལྷོ་གི་འདི་རྩོམ་གཤིས་སྤྱི་གི་འདི་ཕྱོགས་བསྡོམས་འདྲ་འདྲ་བོ་ཞིག་བལྟས་ཡོད་ལ། ཨོ་ཡ། དེ་ནང་ན་ཧ་མི་གོ་རྒྱུ་གི་ཁ་དམ་སྣོན་ཡིན་ན་འདྲ། དེ་འཕྲོ་ནས་འདི་ཁིར་གི་རྩོམ་གཤིས་སྤྱི་གི་ཁྱད་ཆོས་དེ་ཆི་མོ་ཟིག་ཡིན་ན་དེ་ཅིག་བཤད་ལོ་ལ། དེ་གཅིག་རེད། དེ་ནས་ཐུན་མོང་མ་ཡིན་པའི་རྒྱན་བཅུ་བོ་དེ་ལ་ཁིར་གི་ཚིག་གི་ཉམས་འདོན་ཚུལ། དོན་གི་ཉམས་འདོན་ཚུལ། དཔེ་གི་འཇོག་སྟངས་དེ་མོ་ཟིག་ཡང་སྐོར་ཁག་ཟིག་གསུམ་བཤད་ལོ་མོ། ཨོ་ཡ། དེ་ནང་ན་ཧ་མི་གོ་རྒྱུ་ཡོད་གི། མེད་ན་ད་དེ་རིང་ང་ཆོ་ལེའུ་གཉིས་པ་རེད་ད། ལེའུ་གཉིས་པ། ལེའུ་གཉིས་པ་ནི་ད་ནང་དོན་མང་ནི་རེད་ད། ཇེ་ས་སོང་དོ་ནི་རེད། ནང་དོན་མང་ནི་རེད། སྤྱིར་བཏང་ཅི་དེ་ཉིན་དཀར་དེ་གཞུང་དོན་དེ་ལ་དྲང་ཚིག་གི་ལ་ཁ་ནས་འཇོག་དགོས་ས་ཚོ། ཐུན་མོང་གི་རྒྱན་དུ་ལེའུ་གཉིས་པ། ལེའུ་གཉིས་པ་དེ་ཤོ་ལོ་ཀ་མང་ནོ་མང་ཤོས་ས་བོ་དེ་ན་བ་མོ། ཡིན་ད། དེའི་རྒྱུ་མཚན་གྱིས་འདི་ནི་དོན་དམ་པའི་ལེའུ་གཉིས་པ་གི་ནང་ནས་བཤད་གོ་ནོ་དོན་རྒྱན་35བོ་དེ་རེད། དོན་རྒྱན་35བོ་དེ་ལ་ཡང་བྱེ་བྲག་གི་ནང་གསེས་མང་ཡོད་གི། ད་ལ་ལ་32ཅན་ཟིག་གོ་ལ། དཔེ་རྒྱན་ལྟ་བུ་ན་32ཡོད་དེ། ཁྱེད་རྣམ་པ་བློ་འཛིན་དགོས་ལ། གཟུགས་ཅན་ཡིན་ན་20ལ། ཨོ་ལེ། ད་གསལ་བྱེད་ཀྱི་རྒྱན་ལྟ་བུ་ན་12ཡོད་ནི་རེད། ད་ཞེས་གསུང་གི་གསུང་གི་མང་ང་མེད་གི། ད་ནང་དོན་འདི་ནང་གསེས་དབྱེ་བ་གཉིས་རེ་གསུམ་རེ་བཞི་རེ་བྱུང་བ་གི་མེད་ཀྱི་དེ་མོ་རེ་ཡོད་ནི་རེད། དེ་དང་ན་ཅི་དེ་ནང་ནས་ད་ཐུན་མོང་གི་རྒྱན་གི་ནང་གི་དོན་རྒྱན་35བོ་ཁ་ཚང་བཤད་ན་བ་རྒྱུ་མ་རེད། དེ་ནང་ནས་གཙོ་བོ་མང་ཤོས་དེ་ཅིག་ལྟ་དགོས་ཀྱི་རེད། ཨ་ཡ། དེ་དང་ལྡན་དུ་ཐུན་མོང་གི་རྒྱན་སྤྱིར་བཤད་པ་ལ་ཟེར། ད་ཐུན་མོང་གི་རྒྱན་འདི་ལེའུ་གཉིས་པ་ཡིན་ན། ཐུན་མོང་གི་རྒྱན་སྤྱིར་བཤད་པ་ལ་དོན་རྒྱན་34འམ་35བཤད་པ་ཟེར། ད་ཅི་དེ་ན་སྒོ་ང་ཅན་དེ་35འོ་དེ་ཟེར། རྩ་ཚིག་གི་ནང་ན་དེ་ཟེར་ཡོད་ལ་ཟེར། སྡོམ་ཚིག་གི་ནང་ན། དགོངས་པ་ཅན་དེ་35འོ་དེ་ཟེར་ཡོད་ད། རེད་དྲ་ར། ད་འདི་མཁས་པ་སྔོན་མ་རྣམས་ཀྱི་བཞེད་ཚུལ་གྱི་ལ་ཁ་ནས་མི་འདྲ་བ་འདི་མོ་ཟིག་གཉིས་ཡོད་གི། ལ་ལ་གི་34ཡིན་ཟེར། འདི་ཅིག་ངེས་པར་ངེས་དགོས་ཀྱི་ཟིག་རེད། ལ་ལ་གི་35ཡོད་དེ་ཟེར་གོ་ནི་རེད། དེ་ཅི་ཅི་དེ་ཉིན་དཀར་བློ་འཛིན་དགོས་ས་སོ་ཅུ་སྡོམ་ཚིག་གི་ནང་ན། ཨ་ལགས་ཚང་གི་དཔེ་ཆ་གི་སྡོམ་ཚིག་གི་ནང་ན། ཡོངས་ཀྱི་ཤིས་བརྗོད་རབ་སྤེལ་དང་། དགོངས་པ་ཅན་དེ་35འོ་དེ་ཟེར་ཡོད་མོ། ཨོ་ལེ། དང་ཟེར་ཡོད་ཁ། ཨོ་ལེ། དཔེ་ཆ་ལ་ལ་གི་ནང་ན་གཞུང་ལ་ལ་གི་ནང་དེ་ཟེར་ཡོད། རྩ་ཚིག་གི་ནང་ན། དེ་ནི་དགོངས་པ་ཅན་གྱི་རྒྱན་དུ་ཟེར། ཡང་ལ་ལ་གི་དེ་ནི་དགོངས་པ་ཅན་གྱི་རྒྱན་ཟེར། ད་དེ་ནི་སྒྲ་གཅིག་གི་ཡང་ན་ཚིག་གཅིག་གི་སྟེང་ནས་ད་དེ་མོ་ཁྱད་པར་ཤོར་སོང་ས་ཡོད་གི། དེ་དང་ན་དགོངས་པ་ཅན་དེ་35འོ་ཟེར། ད་དེ་མོ་ཟེར། དགོངས་པ་ཅན་དང་35འོ་ཟེར་གྱི། དགོངས་པ་ཅན་དེ་35འོ་ཟེར་གྱི་དེ་མོ་ཡོད་གི། ན་ཅི་དེའི་རྒྱུ་མཚན་ཅི་ཟིག་རེད་ཅིག་ད། དོན་རྒྱན་34འམ་35བཤད་པ། མེ་ལོང་མའི། ཨོ་འདི་ཡང་གཅིག་སོང་ཟིག་གོ། བ་གི་འགྲིག་མེད་ཁ། ཡི་གེ་གཞུང་རེད། མེ་ལོང་མའི་གཞུང་ལ་བལྟས་ན། དོན་རྒྱན་34ལས་35མེད་དེ། ད་འདི་མཁས་པ་སྔོན་མ་སྐོར་ཟིག་གི་འདི་ལྟར་གི་འདུག་གོ་གི། དེ་བཞིན་ཨ་ལགས་དོར་ཞི་ཚང་གིས་ར་འདི་ལྟར་གསུངས་པ། མེ་ལོང་མ་གི་གཞུང་ང་བལྟས་ན། དོན་རྒྱན་34མ་གཏོགས་35མེད་གི་དེ། འོན་ཀྱང་ད་ལྟ་ཆུ་སྡོམ་ཚིག་གི་ནང་ན། དོན་རྒྱན་35ཟེར་གི་ཡོད་གི། སྤྱིའི་ཆ་ནས་དེ་ཟེར་གི་ཡོད་གི། རྒྱུ་མཚན་འདི་མོ་ཟིག་གི་འགའ་ཡོད་གི། རྒྱུ་མཚན་གཅིག་འདི་ཀོ་རབ་སྤེལ་དེ་ནི་དགོངས་པ་ཅན་ཟེར་འདི་ད་མེ་ལོང་མ་གི་རྩ་ཚིག་གི་ནང་ན་ད་དེ་ཟེར་ཡོད་གི། རབ་སྤེལ་ཅན་དེ། གང་གི་རབ་སྤེལ་དེ་ནི་དགོངས་པ་ཅན་ཟེར། འདི་ངས་རྟགས་ཟིག་བརྒྱབ་བཞག་ནོ། ལ་ལ་གི་འདི་དེ་ནས་ཟེར་ཡོད་ཚ་ཡོད། རབ་སྤེལ་དེ་ནི་དགོངས་པ་ཅན་ཟེར། དེ་ནས་ཟེར་ནོ་ར་དེ་ནི་ཟེར་ནོ་གཉིས་ཀ་མི་འདྲ་གི་རེད་ལ་ཟེར། ཨོ་ལེ། དེ་ནི་ཟེར་ནོ་གི་ནི་སྒྲ་གི་ངེས་བཟུང་རེད། ཨོ་ད་རབ་སྤེལ། ད་གོང་ནས་བཤད་ཟིན་པ་གི་རང་བཞིན་བརྗོད་པ་ནས་རབ་སྤེལ་གི་བར་ཁན་སེ་34ཡོད་གི། དེ་ཐམས་ཅད་ཀྱི་གཞི་དང་ཡང་ན་དེ་ཐམས་ཅད་ཀྱི་ཁྱད་ཆོས་གང་འདི་ཡོད་གི་ཟེར། དགོངས་པ་ཅན་ཞེས་པ་འདི་ལ་འདི་ཡོད་གི་དེ་ཟེར་ནི་རེད། རབ་སྤེལ་དེ་ནི་དགོངས་པ་ཅན་ཞེས་དཔེའི་ཁུངས་དག་རྣམས་ན་དེ་ནི་ཞེས་ཡོད་ཅིང་ཟེར། དེ་ནས་ཞེས་པ་མ་དག་པའམ་གསར་བཟོ་བྱས་པ་ཡིན་ཟེར། ཨོ་ད་ཕྱི་རབས་པ་གི་བློ་བཟོ་བྱས་ནི་ཡིན་ཟེར། ཨ་ལགས་སེང་གེ་ར་དེ་གསུངས་པ། ཨ་ལགས་དོར་ཞི་སེང་གེ་ར་དེ་གསུངས་པ། དེ་ནས་དང་དེ་ནི་འདི་གཉིས་ཀ་གི་ཁྱད་པར་གི་ད། དེ་གི་གོ་བ་ལེན་ཕྱོགས་གཉིས་ཡོད་གི། འོ་ན་དེའི་དོན་ཆི་ཟིག་རེད་ཟེར་ན། རབ་སྤེལ་སོགས་ཟེར། ད་གོང་ནས་བཤད་ཟིན་པ་དོན་རྒྱན་རང་བཞིན་བརྗོད་པ་ནས་ལས་རབ་སྤེལ་ཁན་སེ་34ཡོད་གི། རབ་སྤེལ་སོགས་དོན་རྒྱན་34བོ་དེ་ནི་དགོངས་པ་ཅན་གྱི་རྒྱན་ཡིན་ཞེས་སོ་ཟེར། རྒྱུ་མཚན་དང་པོ་འདི་རེད། དེ་ནི་ཞེས་པ་དེ་དཔེ་ཁུངས་དག་གི་ནང་ན་དེ་ཟེར་ནོ་མ་གཏོགས། དེ་ནི་ཞེས་པ་དེ་བློ་བཟོ་རེད་དེ་ཟེར་ནོ་ནི་རེད། དེ་ན་ད་རབ་སྤེལ་ལ་སོགས་པ་གི་34ཡོད་ནོ། ནང་གསེས་34ཡོད་ནོ་དེ། དོན་རྒྱན་34བོ་འདི་དགོངས་པ་ཅན་གི་རྒྱན་ཡིན་དུ་ཟེར་བཏང་ནི་རེད། རྒྱུ་མཚན་དགོངས་པ་ཅན་ཞེས་པ་དེ་ལ་ཁྱད་ཆོས་བཞི་བརྩི་རྒྱུ་ཡོད་གི། ཁྱད་ཆོས་བཞི་བོ་དེ་ད་གོང་སྨོས་གི་རྒྱན་ཐམས་ཅད་པོ་ལ་ངེས་པར་ཚང་དགོས་ནི་ཆ་རྐྱེན་ཟིག་རེད། དེའི་རྒྱུ་མཚན་གི་འདི་ནས་དགོངས་པ་ཅན་ཞེས་པ་འདི་སྤྱིའི་སྡོམ་ཚིག་ལྟར་ལྟ་བུ་ཟིག་འཇོག་རྒྱུ་རྒྱུ་མཚན་གཅིག་དེ་རེད། དེ་འཕྲོ་ནས་རྒྱུ་མཚན་གཉིས་པ། རབ་སྤེལ་དེ་ནི་དོན་རྒྱན་35འི་མཐའ་མ་ཡིན་དགོས་ཏེ། ཨོ། མ་བྲིས་ད། སྙན་ངག་རྩ་འགྲེལ་གྱི་དཔེ་ཆ་དེ་ཅིག་བལྟས་ར་ད་དེའི་ནང་ན་དེ་ནི་ཟེར་ཡོད། རབ་སྤེལ་དེ་ནི་དགོངས་པ་ཅན། སྙན་ངག་རྩ་འགྲེལ་དེ་ད་བོད་མཁས་ཀྱིས་བརྩམས་ནོ་རེད་ལ། རྩ་བ་དེ་ལ་འགྲེལ། སྙན་ངག་རྩ་འགྲེལ་ཟེར་དཔེ་ཆ་དེ་ཡོད་དེ་བོད་མཁས་པ་གིས་བརྩམས་ནོ་རེད། དེ་དང་ན་དེའི་ནང་ན་ད་རབ་སྤེལ་དེ་ནི་དགོངས་པ་ཅན་དུ་ཟེར་ཡོད། དེ་ནས་རྒྱུ་མཚན་གཉིས་པ། རབ་སྤེལ་དེ་ནི་དོན་རྒྱན་35འི་མཐའ་མ་ཡིན་དགོས་ཏེ། རྒྱན་མི་འདྲ་བ་མང་བོ་བསྟན་པའི་རྗེས་སུ་གོང་བསྟན་རྒྱན་རྣམས་བསྲེས་ནས་བརྗོད་པའོ། རབ་ཏུ་སྤེལ་བ་ཟེར་དང་ནི་རེད་མོ། སྤེལ་བ་ཟེར་ན་འདྲེས་མ་གི་དོན་ཡིན་འདྲ། ཡིན་ན་ཟེར། ཨོ་ལེ། བཅད་ལྷུག་སྤེལ་མ་ཟེར་གོ་མོ། ཨོ་ལེ། ཚིགས་བཅད་ཚིག་ལྷུག་བཅད་ལྷུག་སྤེལ་མ་ཟེར་གོ་ལ། སྤེལ་མ་ཞེས་པ་བསྲེས་མ་དང་འདྲེས་མ་གི་དོན་ཡིན་ན་ཟེར། ཨོ་ལེ། ཚིགས་བཅད་ར་ཚིག་ལྷུག་གཉིས་ཀ་འདྲེས་ད་ལོ་ནི་ཟིག་ད་སྤེལ་མ་ཟེར་གི་ཡོད། དེ་བཞིན་དུ་ནི་ར་རབ་ཏུ་སྤེལ་བ་ཟེར། རབ་ཏུ་སྤེལ་བ་དེ་ཆི་ཟིག་རེད་ཟེར་ན་ད་དོན་རྒྱན་35བོའི་མཐའ་མ་ཡིན་དགོས་གི་ཟེར། ཨ་ལགས་དོར་ཞི་ཚང་གིས་དེ་གསུངས་མྱོང་ང་། རྒྱན་མི་འདྲ་བ་མང་བོ་བསྟན་པའི་རྗེས་སུ་ཟེར། སྔོན་གྱི་རྒྱན་33གན་སི་མི་འདྲ་བ་མང་ང་ཁ་རེ་སོ་སོ་གི་ཁྱད་ཆོས་ཡོད་གི། རྗེས་སུ་རབ་ཏུ་སྤེལ་བ་དེ་ད་རྒྱན་མང་ང་ཟིག་གི་ལྷན་ན་དཔེར་བརྗོད་སྤེལ་སྐོར་སོ་སོ་ལྷན་ན་སྤེལ་བཏང་ནི། རྒྱན་མང་ང་ཟིག་མཉམ་དུ་བསྲེས་བཏང་ནོ་དེ། དེའི་རྒྱུ་མཚན་གྱིས་རབ་ཏུ་སྤེལ་བ་ཞེས་པ་འདི་དོན་རྒྱན་34གི་མཐའ་མ་ཡིན་དགོས་གི་དེ་ཟེར། རྒྱན་མི་འདྲ་བ་མང་བོ་བསྟན་པའི་རྗེས་སུ་གོང་བསྟན་གྱི་རྒྱན་ཐམས་ཅད་མཉམ་དུ་བསྲེས་ནས་བརྗོད་པ་ཞིག་ལ་རབ་ཏུ་སྤེལ་བའི་རྒྱན་དུ་ཟེར་གོ་གི། རབ་སྤེལ་གྱི་རྒྱན་དུ་ཟེར་གོ་གི། འདི་རྒྱུ་མཚན་གཉིས་པ་རེད། གོང་བསྟན་རྒྱན་རྣམས། ད་རང་བཞིན་བརྗོད་པའི་རྒྱན་ནས་བུད་ལས། ཤིས་བརྗོད་ཀྱི་རྒྱན་གྱི་རེད། དེ་དང་ན་རྒྱན་དེ་ན་33འོ་ནི་རེད་མོ། རྒྱན་33པོ་དེ་གང་རུང་ཟིག་ལྷན་ན་བསྲེས་བཏང་ངས། ཤོ་ལོ་ཀ་གཅིག་གི་ནང་ང་། ཡང་ན་ཤོ་ལོ་ཀ་འགའ་གི་ནང་ང་ལྷན་ན་བསྲེས་བཞག་ནི་དེ་མོ་ཟིག་ད་བརྗོད་བྱའི་དོན་གཅིག་སྟོན་གོ་ནི་དེ་མོ་ཟིག་ཆི་ཟེར་གོ་གི། རབ་སྤེལ་གྱི་རྒྱན་དུ་ཟེར་གོ་གི། དེ་གཅིག་རེད། དེ་དང་ན་ད་རབ་ཏུ་སྤེལ་བའི་རྒྱན་དེ་དོན་རྒྱན་34བོ་ཚང་མ་གི་35བོ་མཐའ་མ་ཡིན་དགོས་གི་དེ་ཟེར་བཏང་ནི། འདི་སྒྲུབ་བྱེད་གཅིག་རེད། དེ་ནས་སྒྲུབ་བྱེད་གསུམ་པ། དགོངས་པ་ཅན་གྱི་རྒྱན་ཞེས་རྒྱན་བྱེ་བྲག་པ་ཞིག་ཡོད་ན། ད་འདི་མཁས་པ་མང་ང་གིས་འདི་དཔེར་བརྗོད་བཞག་མེད་ད། ཁིར་གི་ཁྱད་ཆོས་བཞི་བོ་བཤད་བཏང་ནོ་མ་གཏོགས་འདི་དམིགས་བསལ་གྱི་དཔེར་བརྗོད་བཞག་ནི་ཡོད་ལ་ར་ཡོད་ད་ར་མང་ཤོས་གིས་བཞག་མེད་ད། དེ་ཡང་རྒྱུ་མཚན་གཅིག་རེད། ཁིར་གི་སྒྲུབ་བྱེད་གཅིག་དེ་རེད། དགོངས་པ་ཅན་གྱི་རྒྱན་ཞེས་རྒྱན་བྱེ་བྲག་པ་ཞིག་ཡོད་ན། རྒྱན་ཀུན་གྱི་སྤྱི་འགྲོས་ལྟར་མཚན་ཉིད་དང་དཔེར་བརྗོད་ཡོད་དགོས་མོད་དེ་ནི་མེད་དོ། རྒྱན་སྔོན་མ་ཐམས་ཅད་ཀོ་རང་བཞིན་བརྗོད་པའི་རྒྱན་ནས་ཟིག་གི་ད་རབ་ཏུ་སྤེལ་བའི་རྒྱན་བར་ཁན་སི། ཐོག་མར་རྒྱན་སོ་སོ་གི་མཚན་ཉིད། དེ་ནས་དཔེར་བརྗོད། ད་དཔེར་བརྗོད་ལ་ར་རྩ་བའི་དཔེར་བརྗོད། དེ་ནས་ཡང་མཁས་པ་སོ་སོ་གིས་བཞག་ནོ་དཔེར་བརྗོད་དེ་མོ་རེ་ཡོད་ལ། འོ་དེ་དཔེར་བརྗོད་གསུམ་རེ་གསུམ་རེ་ཡོད་མོ། རྩ་བའི་དཔེར་བརྗོད་དང་། དེ་ནས་བོད་མཁས་ལ་སོགས་པ་གང་རུང་གི་དཔེར་བརྗོད་ཟིག་དེ་ནས་ཨ་ལགས་ཁིར་ཚང་གི། ཨ་ལགས་དུང་དཀར་ཁིར་ཚང་གི་དཔེར་བརྗོད་ཟིག་འདི་མོ་ཟིག་གི་དཔེར་བརྗོད་གསུམ་ཡོད་ལ་ཟེར། འོ་ཡ། དེ་ཡིན་ན་ད་དགོངས་པ་ཅན་གྱི་རྒྱན་དེ་ལ་དེ་མེད་ཁི་དེ་ཟེར་དང་ནི། དཔེར་བརྗོད་མང་ང་ཟིག་གིས་བཞག་མེད་ད། སྙན་ངག་གི་གཞུང་བརྩམས་མོ་ནོ་གི་མཁས་པ་མང་ང་ཟིག་གིས། དགོངས་པ་ཅན་གྱི་རྒྱན་དེ་ལ་མཚན་ཉིད་དང་དཔེར་བརྗོད་ཁེ་རེ་བཞག་མེད་ད། དགོངས་པ་ཅན་གྱི་རྒྱན་གྱི་ཁྱད་ཆོས་བཞི་སྟེ། ད་ཁིར་གི་གཙོ་བོ་འདི་རེད། དགོངས་པ་ཅན་གྱི་རྒྱན་དེ་ལ་འདི་མོ་ཁྱད་ཆོས་ཟིག་བཞི་ཡོད་གི། ཚིག་ཕན་ཚུན་འབྲེལ་ཆགས་པ། འུ་ཆོ་དཔེ་ཆའི་ངོས་ན་ཡོད་གོ་འདི། ཚིག་ཕན་ཚུན་འབྲེལ་ཆགས་པ། སྐབས་སུ་མ་བབ་པའི་ཚིག་རིས་མ་བསྒྲིབས་པ། ཉམས་སྣ་ཚོགས་ཀྱིས་བརྗོད་ཀྱང་དོན་དེར་འབབ་པ། དོན་ཟབ་མོ་དག་ཀྱང་ཚིག་གིས་གསལ་བར་མཚོན་ནུས་པ། འདི་མོ་ཟིག་གི་ཁྱད་ཆོས་བཞི་ཡོད་གི། ཁྱད་ཆོས་བཞི་བོ་འདི་འཛོམས་ནི་ཟིག་དགོངས་པ་ཅན་གྱི་རྒྱན་ཟེར་གོ་གི། དོན་དམ་པའི་སྔོན་གྱི་རྒྱན་ཐམས་ཅད་ཀོ་ལ་ཁྱད་ཆོས་འདི་བཞི་བོ་ཚང་དགོས་གི། དེ་དང་ན་ད་དགོངས་པ་ཅན་གྱི་ནུས་པ་ཆི་མོ་ཟིག་རེད་ཟེར་ན། རྒྱན་རང་བཞིན་བརྗོད་པའི་རྒྱན་ནས་བུད་ལས་རབ་སྤེལ་གྱི་བར་དུ་ཁན་སི་ཁིར་གི་སྤྱི་སྡོམ་གྱི་ཚུལ་གྱིས་ འདི་མོ་ཁྱད་ཆོས་བཞི་བཀོད་བཏང་ཟིག། དེའི་དོན་གི་ད་ཨ་ལགས་དོར་ཞི་ཚང་ཡིན་ན་འདྲ། མཁས་པ་མང་ཤོས་ཟིག་གི་དོན་རྒྱན་35་མ་རེད། དོན་རྒྱན་34་རེད། དེ་ཟེར་དོན་དེ་རེད། དེ་མོ་ཟིག་ག་སྒྲུབ་བྱེད་གསུམ་ཡོད་གི། སློབ་གྲོགས་རྣམ་པ་གི་འདི་ཚོ་ཅིག་བལྟས་ར་འདི་ཤེས་དགོས་རྒྱུ་ཟིག་རེད། འདི་བཤད་ན་གོ་གི། ཨོ་ལེ། འུ་ཆོས་རྒྱུན་དུ་དགོངས་པ་ཅན་དེ་35་བོ་ཟེར་གོ་ཀ། ཨོ་ལེ། དོན་རྒྱན་35་ཟེར་གི་ཡོད་ནི་རེད་དྲ་ར། ད་དོན་རྒྱན་34་མ་གཏོགས་35་གི་རྩི་ཚུལ་མེད་གི་ཟེར་དེ་གི་བཤད་ཚུལ་ཡོད་ནི་རེད། དེ་འུ་ཆོས་རགས་རིམ་ཙམ་ཟིག་ཤེས་ན་འགྲིག་གི། ཁྱོད་དེ་མོ་གི་བློ་ངོ་ན། ཨོ་དོན་རྒྱན་35་ཟེར་ནོ་དེ་བ་གི་ཁ་ཚོན་བཅད་བཏང་ན་མི་ཆོག་གི། དེ་གཞན་པ་ར་བཤད་ཚུལ་ཡོད་གི་ཟེར་དེ་མོ་ཟིག་ཤེས་ན་འགྲིག་གི། དེ་ཞིག་རེད། དེ་ནས་ད་དོན་རྒྱན། ད་དོན་རྒྱན་ཅི་ཞིག་ལ་དོན་རྒྱན་ཟེར་གི་ཟེར་ཞིག་འདི་ཞིག་ལྟ་ར། དོན་རྒྱན་ཞེས་པའི་གོ་དོན་ཟེར། བརྗོད་བྱའི་དོན་གྱི་ཉམས་གཙོ་བོར་འདོན་པའི་ཚིག་གི་སྦྱོར་བ་ཕུན་སུམ་ཚོགས་པ་ཞིག་ལ་དོན་རྒྱན་ཟེར་ར། དོན་རྒྱན་གི་བརྗོད་བྱའི་དོན་གཞི་ར་འཛིན་གོ། ཁིར་གི་གཙོ་བོ་ནང་དོན་གཞི་ར་འཛིན་གོ་གི། སྒྲ་རྒྱན་གི་རྗོད་བྱེད་ཀྱི་ཚིག་གཞི་ར་འཛིན་གོ་གི། དོན་རྒྱན་ར་སྒྲ་རྒྱན་གཉིས་ཀ་ཁིར་གཉིས་ཀ་གཞོལ་ས་བོ་མི་འདྲ་གི། གཙོ་ཕལ་ཡོད་གི། དོན་གྱི་རྒྱན་ཞེས་པ་གི་བརྗོད་བྱའི་དོན་དུ་ཕུན་སུམ་ཚོགས་པ་ཡོང་རྒྱུ་དེ་ལ་ཤུགས་རྒྱག་གོ་གི། གཙོ་བོ་ཁིར་གི་དེ་རེད། འོ་ན་སྒྲ་གི་སྟེང་ནས་ར་ཆ་ཡ་ཉམས་ཀྱི་ཟེར་གྱི་ན་ར་དེ་མོ། སྒྲའི་སྙན་ཆ་ར་ལྗིད་ཡང་ར། ད་ཁ་ནང་བླངས་ན་ཚིག་གི་བདེ་མིན་ར་དེ་ལྟ་དགོས་ནི་རེད། རེད་དྲ་དེ་གཙོ་བོ་མ་རེད། དོན་རྒྱན་ལྟ་བུ་ཟེར་ན། སྒྲ་རྒྱན་ད་ཚིག་གི་སྙན་ཆ་ར་ཆ་ཡ་གི་སྡེབ་སྟངས་ར་ཟུང་ལྡན་ར། འོ་ད་འདི་དབྱངས་ལ་སོགས་པ་འདི་ཡོངས་རྫོགས་པོ་ལྟ་དགོས་གི། ཁིར་གི་སྒྲ་གཙོ་བོ་རེད། སྒྲ་གི་རྒྱན་གཙོ་བོ་རེད། ཞོར་ནས་དོན་ན་ར་ཐོན་དགོས་གི། ཁིར་གཉིས་ཀྱི་སྤྱིའི་ཁྱད་ཆོས་ནི་ཁྱད་པར་དེ་རེད། དོན་རྒྱན་34འམ་35འི་དབྱེ་བ་བསྟན་པ། དོན་རྒྱན་གྱི་ནང་གསེས་དང་པོ་རང་བཞིན་བརྗོད་པའི་རྒྱན་སྤྱིའི་གོ་དོན། ད་ཁྱེད་ཀྱིས་ཉི་མ་བློ་འཛིན་གོ། སློབ་གྲོགས་རྣམ་པ་གི་རང་བཞིན་བརྗོད་དང་དཔེ་བཏང་ནི་ཟེར་གོ་ལ། དེ་ནས་ད་དོན་རྒྱན་35་བོ་གི་ནང་གསེས་དང་པོ་རང་བཞིན་བརྗོད་པའི་རྒྱན་རེད་ལ། འོ་ན་རང་བཞིན་བརྗོད་པའི་རྒྱན་ཞེས་པ་དེ་དྲང་བོའི་ངག་གིས་བརྗོད་དགོས་ནི་ཟིག་ཡིན་མོ། སྐད་ཆ་དྲང་མོ་བཤད་དགོས་ནི་ཟིག་རེད་མོ། འཁྱོག་བརྗོད་མ་ཡིན་པ་དེ་མོ་ཟིག་ཡིན་དགོས་ག། ཁྱོད་ཀླད་པའི་ནང་ན་ལྟ་དགོས། འོ་དེ་ན་ད་རང་བཞིན་བརྗོད་པའི་རྒྱན་གི་ཕན་ནས། ད་ཕྱི་མ་ཐམས་ཅད་པོ་འཁྱོག་བརྗོད་ཀྱི་རྒྱན་རེད་ཟེར་བཏང་ན་ཆོག་གི། རྒྱུ་མཚན་ཁིར་གི་དཔེ་ར་དཔེ་ཅན་གྱི་འབྲེལ་བ་ཡོད་གི། དེ་ནས་འུད་བརྗོད་ཡེད་གོ་གི། རབ་རྟོག་ཡོད་གི། དེ་བྱས་ཀྱི་འཇིག་རྟེན་ལ་གྲགས་པ་དང་མ་གྲགས་པ་ཟེར་གོ་ལ་ཟེར། ཨོ་ལ་འཇིག་རྟེན་གྱི་གྲགས་ཚུལ་ལས་བརྒལ་བ་ཟེར་གོ་ནོ། ཨོ་ད་དེ་མོ་ར་ནི་འུད་བརྗོད་ཆེན་པོ་ཡེད་པ་གི་དེ་མོ་ཡེད་གོ་ནི་རེད། ཡོད་ནི་རེད། དེའི་དོན་གི་དེ་ཐམས་ཅད་པོ་ཆི་ཟིག་རེད། འཁྱོག་བརྗོད་རེད་ཟེར་གྱི་རེད། དེ་ནི་ད་རང་བཞིན་བརྗོད་པའི་རྒྱན་ལྟ་བུ་ཟིག་ཡིན་ན་འཁྱོག་བརྗོད་མ་རེད། ཁིར་གི་དྲང་བོའི་ངག་གིས་བཤད་དགོས། སྐད་ཆ་ཇི་མ་ཇི་བཞིན་དུ་བཤད་དགོས། འོ་ན་ཁྱོད་སློབ་འབྲིང་གི་ནང་ན་དེ་རང་བཞིན་བརྗོད་པའི་རྩོམ་ཟེར། རང་ཇི་བཞིན་བརྗོད་པའི་རྩོམ་ཟེར་དེ་མོ་ཡོད་མོ། དོན་དམ་པའི་འདི་ར་གཉིས་ཀ་ཕལ་ཆེར་འདྲ་གི། ད་འདི་ནས་རྒྱན་ཟེར་ནོ་ར་རྩོམ་ཟེར་ནོ་གཉིས་ཀ་གི་ཁྱད་པར་མ་གཏོགས། དྲང་བོའི་ངག་གིས་དངོས་པོ་གི་གནས་སྟངས་དབྱིབས་ཁ་དོག་དངོས་པོ་གང་རུང་ཟིག་གི་རྣམ་པ་དེ་དྲང་མོར་བརྗོད་གོ་ནོ་དེ་མོ་ཟིག་བཤད་གོ་གི། དེ་ཡི་སྟེང་ན་ད་དོན་རྒྱན་34འམ་35་གི་ནང་གསེས་ལྟར་ན་དང་པོ་རང་བཞིན་བརྗོད་པའི་རྒྱན་རེད། རང་བཞིན་བརྗོད་པའི་རྒྱན་སྤྱིའི་གོ་དོན། ད་སློབ་གྲོགས་རྣམ་པ་གིས་བལྟས་ཡོད། སོ་སོའི་དངོས་པོའི་རང་བཞིན་གནས་སྐབས་སུ། གང་ཡིན་དེ་ལས་གཞན་དུ་ནི། སྒྲོ་འདོགས་མེད་པར་དྲང་བོར་བརྗོད་པ་རང་བཞིན་བརྗོད་པའི་རྒྱན་དུ་གསུངས་ལ། ཨོ་ཡ། དེ་ད་རང་བཞིན་བརྗོད་པའི་རྒྱན་གྱི་སྤྱིའི་གོ་དོན་དེ་རེད། ཅི་ཞིག་ལ་རང་བཞིན་བརྗོད་པའི་རྒྱན། ན་ཁིར་གི་བྱེ་བྲག་གི་སྤྱི་ཟེར་གོ་ནོ། སྤྱི་དེའི་ཧག་ན་ད་རུང་བྱེ་བྲག་ཟེར་གོ་ཁ་ཟེར། བྱེ་བྲག་བ་ན་ད་རིགས་བྱ་བ་འདི་མཛེས་བྱ་བ་དང་ཡང་ཁིར་ཆོ་སོ་སོ་གི་ཡང་དམིགས་བྱ་འདྲ་འདྲ་ཁེ་རེ་ཡོད་དང་ནི། འདི་ནས་སྤྱི་ཟིག་བཤད་གོ་གི། དེའི་ནང་གི་རིགས་བྱ་བ་ཡོན་ཏན་ཁེ་རེ་ཁེ་རེ་བཤད་མི་དགོས་གི། སྤྱི་ཟེར་གོ་དུས། ཅི་ཞིག་ལ་རང་བཞིན་བརྗོད་པའི་རྒྱན་ཟེར་གི་ཟེར་ན་འདི། ད་དངོས་པོའི་རྣམ་པ་བྱེད་ལས་དང་། བྱ་འབྲས་ཡོན་ཏན་ཁྱད་རྫས་སོགས། སྒྲོ་སྐུར་མ་ཡིན་སྣང་ཚུལ་དུ། དྲང་བོར་བརྗོད་པ་རང་བཞིན་ཅན་ཟེར། འདི་ཨ་ལགས་དོར་ཞི་ཚང་གི་སྡོམ་ཚིག་འདི་གོ་ལོ། འདི་ཞུ་འདི་ན་ངས་བྲིས་བཞག་གོ་ཁ་ཟེར། ཨོ་ཡ། ཚིག་གཅིག་གི་སྒོ་ནས་ཨ་ལགས་ཚང་གི་རང་བཞིན་བརྗོད་པའི་རྒྱན་སྤྱི་ལ་གོ་དོན་ཆི་མོ་ཟིག་བྲིས་ཡོད་གི་ཅི་དེ་ཅིག་ལྟ། དེ་ནས་དོན་གྲུབ་རྒྱལ་ཚང་གི། ཨོ་ད་རང་བཞིན་བརྗོད་པའི་རྒྱན་ཆི་མོ་ཟིག་ཟེར་གི་ཟེར་ན། བརྗོད་པར་འདོད་པའི་དངོས་པོ་ཞིག་གི་གཤིས་ལུགས་སམ་ངོ་བོའམ་རང་བཞིན་ནམ་ཡང་ན་དེའི་ངོ་བོ་མཚོན་ནུས་པའི་ཁྱད་ཆོས་འགའ་ཞིག་ལ་བསམ་བཞིན་དུ་སྒྲོ་མི་འདོགས་པ། སྒྲོ་མི་འདོགས་ལ་སྐུར་ཡང་མི་འདེབས་པར་དྲང་བོའི་ངག་གིས་བརྗོད་པ་ཞིག་ལ་རང་བཞིན་བརྗོད་པའི་རྒྱན་ཟེར་ར་དེ་ཟེར། དོན་གྲུབ་རྒྱལ་ཚང་གིས་དེ་གསུངས་ཡོད་གི། དེ་དང་ན་ཁིར་གི་འདིའི་ནང་ནས་འབྱེད་སྡུད་ཀྱི་ཕྲད་མང་ང་ཟིག་བཞག་ཡོད་གི། སྐབས་འདི་ནས་འབྱེད་སྡུད་ཀྱི་ཕྲད་འདི་ཡོངས་རྫོགས་པོ་གདམ་གསེས་སོང་འདུག་ཁ་ཟེར། དངོས་པོ་ཞིག་གི་གཤིས་ལུགས་སམ། ངོ་བོའམ། རང་བཞིན་ནམ། ད་སམ་འམ་ནམ་འདི་ཆོ་འབྱེད་སྡུད་ཀྱི་ཕྲད་ཀྱི་གདམ་གསེས་ལ་འཇུག་གོ་གི་རེད་ལ། གང་ཟེར་ན་ར་ཆོག་གི། དངོས་པོ་གི་གཤིས་ལུགས་ཟེར་ན་ར་ཆོག་གི། དངོས་པོ་གི་གནས་སྟངས་གཤིས་ཀ་ཟེར་ན་ར་ཆོག་གི། དེ་འཕྲོ་ནས་ངོ་བོ་ཟེར་ན་ར་ཆོག་གི། རྣམ་པ་ཟེར་ན་ར་ཆོག་གི། རང་བཞིན་ཟེར་ན་ར་ཆོག་གི། ཨོ་གང་རུང་ཟིག་ག་ད་དེའི་ངོ་བོ་དུ་མཚོན་ནུས་པའི་ཁྱད་ཆོས་འགའ་ཞིག་ལ་བསམ་བཞིན་དུ་སྒྲོ་འདོགས་ར་སྐུར་འདེབས་བཅད་ལས་ད་དང་དྲང་བོའི་ངག་གིས་བརྗོད་གོ་ནི་ཟིག་ག་ད་རང་བཞིན་བརྗོད་པའི་རྒྱན་ཟེར་གི་དེ་ཟེར། དོན་གྲུབ་རྒྱལ་ཚང་གིས་དེ་གསུངས་གོ་ད། ད་ཕལ་ཆེར་འདྲ་གི། འུ་ཆོ་འདི་ཚིག་བཅད་ལུགས་ཨ་ལགས་ཚང་ར་དོན་གྲུབ་རྒྱལ་ཚང་གི་འདི་ཚིག་བཅད་ལུགས་ཀྱི་ཁྱད་ཚིག་ལུགས་ར་ཚིག་པར་ག་འདི་ཚིགས་བཅད་ཀྱི་ཁྱད་པར་ཡིན་ནོ་ར། དེ་མོ་ཚིག་འབྲུ་གཅིག་མ་འདྲ་ནོ་མ་གཏོགས་དོན་གཅིག་ར་གཅིག་རེད། འདི་ཧ་གོ་ག་ཟེར་ར། ཨོ་ལེ། ད་རང་བཞིན་བརྗོད་པའི་རྒྱན་ཟེར་བཏང་ན་ཇི་མ་ཇི་བཞིན་དུ་དྲང་བོའི་ངག་གིས་ཇི་མ་ཇི་བཞིན་དུ་དངོས་པོ་གི་ཁྱད་ཆོས་གནས་སྟངས། འདི་ཁུར་གི་བྱེད་ནུས་རྣམ་པ་དབྱིབས་ཁ་དོག་ཐམས་ཅད་ཀྱི་དྲང་མོ་བརྗོད་དགོས་ནི་ཟིག་ཇི་མ་ཇི་བཞིན་དུ་འཁྱོག་བརྗོད་མ་ཡིན་བརྗོད་དགོས་ནི་ཟིག་ད་ནི་ཡི་གེ་སེར་རོ་ཅན་གོ། རང་བཞིན་བརྗོད་པའི་ཚིག་ར་རང་བཞིན་བརྗོད་པའི་རྒྱན་གཉིས་ལ་ཐུན་མོང་ར་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གི་དེ་ཟེར། ཁི་གཉིས་ཀ་སོ་སོ། རང་བཞིན་བརྗོད་པའི་རྒྱན་ཟེར་ནོ་ར་རང་བཞིན་བརྗོད་པའི་ཚིག་ཟེར་ནོ་གཉིས་ཀ་ཁྱད་པར་ཙི་གེ་ཟིག་ཡོད་གི། འདྲ་ས་ར་ཡོད་གི་གོ། ཨོ་ལེ། རྒྱན་ཟེར་ས་སོ་འདི་ན་ངེས་པར་འུ་ཆོ་ཚིག་རྒྱན་དུ་ཐོན་དགོས་གི་མོ། འོ་ན་ཚིག་ཟེར་ས་སོ། ད་རྒྱན་ཐོན་དགོས་ནི་ངེས་པ་མེད་གི། རྒྱན་ཐོན་ན་ར་ཆོག་གི་ར་རྒྱན་ཐོན་དགོས་ནི་ངེས་པ་མེད་གི། དེ་སྟབས་ཀྱིས་ད་ཤེས་ངེས་བཤད་གོ་ནོ་ཇི་བཞིན་བརྗོད་པའི་རྩོམ་ཟེར་གོ་ནོ། ད་རང་བཞིན་བརྗོད་པའི་ཚིག་ཟེར་གོ་ནོ། འོ་འདི་ཐམས་ཅད་གོ་ཁུར་གི་བར་ན་འབྲེལ་བ་དམ་པོ་ཟིག་ར་ཡོད་ནི་རེད་དྲ། ཡང་ཁུར་གི་ཁྱད་པར་ཟིག་ར་ཙི་གེ་ཙི་གེ་ཡོད་ནི་རེད། ཞིབ་མོ་ལུགས་དེ་དང་ན། དེ་དང་ན་ད་ཕྱིན་འདི་ནས་བལྟས་ནོ། ཅི་ཞིག་ལ་དོན་རྒྱན་ཟེར་གི། དོན་རྒྱན་གི་ནང་ནས་ཡང་ནང་གསེས་དང་པོ་རང་བཞིན་བརྗོད་པའི་རྒྱན་ཆི་མོ་ཟིག་ཟེར་གི་དེ་ཟེར། མཁས་པ་རྣམས་གི་འདི་ལ་མཚན་ཉིད་བཞག་ནོ་ཞིག་དེ་དང་ང་ཟེར། ད་ལྟ་ད་དེ་ནང་གསེས་རེད། རང་བཞིན་བརྗོད་པའི་རྒྱན་ལ་ནང་གསེས་བཞི་ཡོད་ཁ་ཟེར། ཨོ་ཡ། ད་ཆི་དཔེ་ཆི་ངོ་ཅིག་ལྟ་ར། ཡ་འདི་ནས་ཆི་དཔེ་ཆི་ངོ་ལྟ་གོ། ལེའུ་གཉིས་པ་ཟེར། མ་བྱས་རབ་དང་ཚིག་སྦྱོར་མེ་ལོང་ནང་། མ་བྲིས་སྙན་འགྱུར་སྟོང་གི་བཀོད་པའི་གཟུགས། མ་བསྟན་གསལ་བར་མཐོང་བའི་ལྟད་མོ་ལ། མ་བོས་ཕྱོགས་བཞིའི་མཁས་ཀུན་མགྲོན་དུ་འགུགས། རྣམ་མང་བློ་ལྡན་བློ་ཡི་སྒྱུ་རྩལ་ལས། ལག་ཐོག་སྙན་ཚིག་སྙན་འགྱུར་འབུམ་གྱི་བརྗིད། ད་འདི་ན་ངི་འདི་ཡི་གེ་ཙི་གེ་འཆུག་ད་འོ་ཀར་ཆུ་ཆུ་ནས། ལ་ཇ་བཏགས་ཇ་ཇ་རྗེས་མ་རེད། ཨོ། འདི་བྱུང་གི་བརྗིད་རེད། སྔར་མཁྱེན་པའི་མཁྱེན་རབ་སྲང་གི་གཞིར། འདག་ཀྱང་ཆ་ཤས་ཆ་ཙམ་གཞལ་ནུས་མིན། ཕྲ་རགས་རྒྱུད་མང་རྒྱུད་ལས་མ་དྲངས་ཤིང་། མཉེན་འཇམ་སོར་མོའི་སོར་རྩེས་བརྡུངས་མིན་པར། དྲི་ཟའི་དབྱངས་ལྡན་དབྱངས་སུ་ལེན་འདྲ་འདི། ཡུན་རིང་སྦྱངས་ན་སྦྱངས་འབྲས་ཐོན་པར་ངེས་ཟེར། ད་འདི་ཨ་ལགས་ཚང་གི་ཨ་ལགས་དུང་དཀར་ཚང་གི་འདི་ལོག་སི་སློབ་བུ་རྣམས་ལ་ཁར་སང་གི་ཕྱིར་སྒོ་ནི་སྨོན་ཚིག་དང་བཅས་པ་གི་འདི་གསུངས་ཡོད་ནི་རེད། དེ་དང་ན་འདི་རེད། འདི་ནང་གི་ཤོ་ལོ་ཀ་དང་པོ་ལྟ་བུ་ཟིག་ཡིན་ན། ད་མ་ཚིག་རྐང་གི་མགོ་ན་ཐོག་མ་ན་བརྗོད་པ་ཟེར། སྒྲ་རྒྱན་གི་ནང་གི་ཟུང་ལྡན་གི་རྒྱན་ཐོག་མ་ན་ཡོད་པ་རེད་ཟེར། མ་ཆ་བོ་འདྲ་ག་ཚིག་རྐང་གི་ཐོག་མ་ན་ཡོད་པས་ན་ཐོག་མ་ན་ཡོད་པའི་ཟུང་ལྡན་གི་རྒྱན་ཟེར་གྱི་རེད། དེ་ནས་ཤོ་ལོ་ཀ་གཉིས་པ་ར་གསུམ་པ་ལྟ་བུ་ཟིག་ཡིན་ན་བར་ཆོད་པའི་ཟེར་གྱི་རེད། བར་ན་ཡོད་པའི་བར་ཆོད་པའི་ཟུང་ལྡན་གི་རྒྱན་ཟེར་གྱི་རེད། བློ་ལྡན་བློ་ཡི་ཟེར། བློ་བློ་གཉིས་ཀྱི་བར་ལྡན་གི་བཅད་ལས་བཞག་གོ་ཁ། སྙན་ཚིག་སྙན་འགྱུར་ཟེར། ཡང་ཚིག་གི་བཅད་ལས་བཞག་གོ་ཁ། མཁྱེན་པའི་མཁྱེན་རབ་ཟེར། ཡང་འབྲེལ་སྒྲ་གི་བཅད་ལས་བཞག་གོ་ཁ། མཁྱེན་ར་མཁྱེན་གཉིས་ཀྱི་བར་པའི་བཅད་ལས་བཞག་གོ་ཁ། ཆ་ཤས་ཆ་ཙམ་ཟེར། ཤས་ཀྱི་བཅད་ལས་བཞག་གོ་ཁ། རྒྱུད་མང་རྒྱུད་ལས་ཟེར། མང་གི་བཅད་ལས་བཞག་གོ་ཁ། སོར་མོའི་སོར་རྩེ་ཟེར། མོ་གི་བཅད་ལས་བཞག་གོ་ཁ། དབྱངས་ལྡན་དབྱངས་ཀྱི་ཟེར། ལྡན་གི་བཅད་ལས་བཞག་གོ་ཁ། སྦྱངས་ན་སྦྱངས་འབྲས་ཟེར། འོ་འདི་ལྟ་བུ་ཟིག་ན་བར་ཆོད་པ་ཟེར་གྱི། བར་ཆོད་པའི་ཟུང་ལྡན་གི་རྒྱན་ཟེར། ད་ཟུང་ལྡན་ཞེས་པ་ཡི་གེ་ཨ་ན་མ་ན་ཟིག་ག་གཉིས་ཐོག་ཐུག་གོ་ནི་ན་ཟེར། ཨོ་ལེ། དེ་དང་ན་ད་འདི་བར་མ་ཆོད་པ་བར་ཆོད་པ་བར་ཆོད་ཀྱང་མ་ཆོད་པ། ད་འདི་མོ་རིགས་མང་ང་ཟིག་ལ་སྒྲ་རྒྱན་གི་ནང་སོང་ན། ཨོ་ཡ། དེའི་ཤུལ་ནས་དེ་གོ་དབྱེ་བ་སྤྱིར་བསྟན་པ་ཟེར། གཉིས་པ་ཐུན་མོང་རྒྱན་དེ་ལ་ཟེར། ད་གཉིས་པ་ཟེར་ནོ་ལེའུ་གཉིས་པ་རེད་མོ། ཐུན་མོང་གི་རྒྱན། ལེའུ་གཉིས་པ་ཐུན་མོང་གི་རྒྱན་དེ་ལ་དབྱེ་ན་དོན་རྒྱན་སྒྲ་རྒྱན་གབ་ཚིག་གི་རྒྱན་དེ་མོ་ཟིག་གི་ནང་གསེས་ཆེན་པོ་གསུམ་ཡོད་དེ་ཟེར། ཐོག་མར་དོན་རྒྱན་བཤད་པར་བྱ་ཟེར་གོ་ནོ་འདི། ཡ་དེའི་ཤུལ་ནས་དོན་རྒྱན་གྱི་དབྱེ་བ་མདོར་བསྟན་པ། ད་འདི་ཁྱེད་རྣམ་པ་གི་བློ་བཟུང་ངེས་བཞག་རང་བཞིན་བརྗོད་པའི་རྒྱན་དེ། འདི་གཅིག་རེད། དེ་ནས་འདི་ས་ཁོག་ནང་གསེས། དོན་རྒྱན་སོ་ལྔའི་ནང་གསེས་སོ་སོ་དབྱེ་བ། སྡོམ་ཚིག་ག་བཀའ་རོ་ད་ཁར་གི་གྲངས་ཀ་རེད་འདི། དེ་ནས་འདི་ས་ཁོག་རང་བཞིན་བརྗོད་པའི་རྒྱན། དོན་རྒྱན་སོ་ལྔའི་ནང་གསེས་དང་པོ་རང་བཞིན་བརྗོད་པའི་རྒྱན། ད་འདི་རང་བཞིན་བརྗོད་པའི་རྒྱན་སྤྱིའི་ངོ་བོ་རེད། དངོས་པོའི་རང་བཞིན་གནས་སྐབས་སོགས་གང་ཡིན་དེ་ལས་གཞན་དུ་བཟུང་འདི། དེ་ནས་རང་བཞིན་བརྗོད་པའི་རྒྱན་གྱི་དབྱེ་བ། ད་འདི་རིགས་བྱ་བ་ཡོན་ཏན་རྫས། དབྱེ་བ་རིགས་དང་བྱ་བ་ཡོན་ཏན་རྫས་འདི་མོ་ཟིག་བཞི་ཡོད་ཚེ། དེ་ན་དེའི་ནང་གི་ནང་གསེས་དང་པོ། ནང་གསེས་དང་པོ་རིགས་ཀྱི་རང་བཞིན་བརྗོད་པའི་རྒྱན་ཟེར། ནང་གསེས་དང་པོ་རིགས་ཀྱི་རང་བཞིན་བརྗོད་པའི་རྒྱན། ད་ད་ལྟ་ཕྱིན་འདི་ལ་ཁ་ཅིག་ཏུ་རིགས་རང་བཞིན་བརྗོད་པ་ནི་དངོས་པོའི་རིགས་ཅན་སྤྱི་ལ་ཁྱབ། སྤྱི་ལ་ཡོད་པའི་ཁྱད་ཆོས་དྲང་བོར་བརྗོད་པ། དངོས་པོའི་རིགས་ཅན། དངོས་པོའི་རིགས་ཅན། རིགས་ཐམས་ཅད་ལ་དཔེ་འཇོག་རྒྱུ་ན་མྱི་ཟེར་བཏང་ན། གང་ཟག་མི་ཟེར་བཏང་ན་མི་སྤྱི་ལ། ཨོ། ཐུན་མོང་གི་ཁྱད་ཆོས་ཟིག་ཡོད་ཁ། ཨོ་ཡ། ད་སྨྲ་ཤེས་ཤིང་དོན་གོ་བ། ཨོ། འགྲེང་ནས་འགྲོ་བ་འདི་ཐམས་ཅད་ཀོ་མི་རིགས་ཅན་མི་ལ་ཁྱབ་པའི་ཁྱད་ཆོས་རེད། ཡང་དེའི་ནང་ནས་ཡང་བྱེ་བྲག་བཀར་བཏང་ན་ཡང་ཡོད་གི། མི་རིགས་ཀྱི་བཀར་ན་ཡོད་གི། ཕོ་མོ་གི་བཀར་ན་ཡོད་གི། ན་ཚོད་ཀྱི་བཀར་ན་ཡོད་གི། དེ་ནས་རང་གི་ཆེད་ལས་ཀྱི་བཀར་ན་ཡོད་གི། ལས་ཀ་གི་ཕྱོགས་ནས། ཨོ། དེ་བཏང་ན་བྱེ་བྲག་བབ་བཏང་ནི། ཡ། དེ་བཏང་ན་ད་ད་གི་རིགས་རང་བཞིན་བརྗོད་པ་ཞེས་པ། འུ་ཆོ་དཔེ་ཆ་ནང་ག་རིགས་སྤྱིའི་ཆོས་རྣམས་དྲང་བོར་བརྗོད། རིགས་ཀྱི་རང་བཞིན་བརྗོད་པར་འདོད་ཟེར་གོ་ནོ། རིགས་ཅན་སྤྱི་ལ་ཁྱབ་པའི་ཁྱད་ཆོས་དྲང་བོའི་ངག་གིས་བརྗོད་དགོས་ནི་ཟིག་ཡིན་གོ་གི་ཟེར། རིགས་ཅན་སྤྱི་ལ་ཁྱབ་པ། དངོས་པོ་གི་རྣམ་པ། དབྱིབས། གཟུགས། ཨོ། ད་འདི་མོ་ཐམས་ཅད་ཀོ་སྤྱི་ལ་ཁྱབ་པ་ཟིག། དངོས་པོ་གི་འདིའི་རང་བཞིན། རྒྱ་གི་བཤད་ན་ཧྲི་གི་ཀྲུན་ལུས་ཟེར་གོ་ཁ། རིགས་ཞེས་པ། རིགས་རང་བཞིན་བརྗོད་པ་ཞེས་པ་གི་སྤྱི་ཟིག་བཤད་གོ་གི། ད་འུ་ཆོ་རྩ་བའི་དཔེར་བརྗོད་གི་ནང་ན་ནེ་ཙོ་བཤད་གོ་གི་མོ། འོ་ན་འདིའི་ནང་གི་ཁྱད་ཆོས་ཆི་ཟིག་རེད་ཟེར་ན། རིགས་རང་བཞིན་བརྗོད་པ་ཡིན་ན་ཁིར་གི་ནང་གི་རིགས་ཅན་སྤྱི་ལ་ཞེས་པ་གི་ཡིན་ན་མིན་ན་དངོས་པོའི་མིང་ཟིག་སྟོན་གོ་གི། དངོས་པོའི་མིང་ཟིག་སྟོན་གོ་གི། རྒྱ་གི་བཤད་ན་名词། ད་一定要是个名词། ཨོ་ལེ། ཁྱད་གཞི་ཟིག་གི་སྟེང་ན་ཁྱད་ཆོས་ཡོད་པ་དེ་ཇི་མ་ཇི་བཞིན་དུ་བརྗོད་དགོས་གི་མོ། འོ་ན་ཁྱད་གཞི་ཡིན་ན་མྱི་ཞེས་པ་དེ་ཁྱད་གཞི་རེད། དེའི་སྟེང་ན་ཡོད་པའི་ཁྱད་ཆོས་ད་ཅིག་བཤད་གོ་ནོ། སྨྲ་ཤེས་ཤིང་དོན་གོ་བ། འགྲེང་ནས་འགྲོ་བ། རེད་ལ་ཟེར། ཨོ། འདི་ཐམས་ཅད་ཀོ་ཁིར་གི་ཁྱད་ཆོས་རེད། ཁྱད་གཞི་ཟིག་གི་སྟེང་ན་ཡོད་པའི་ཁྱད་ཆོས་དེ་ཇི་མ་ཇི་བཞིན་དུ་བརྗོད་དགོས་གི། དྲང་མོར་བརྗོད་དགོས་གི། ཡ། དེ་དང་ན་ད་འདི་རེད། སོ་སོའི་གོ་དོན་གི་ནས་ཚིགས་བཅད་གི་གཅིག་བརྗོད་བཏང་ངས། དེ་ནས་ཚིགས་བཅད་དེ་ཚིག་ལྷུག་ག་བཞག་ཁ། དཔེ་ཆ་ངོས་ན། རིགས་མཐུན་གྱི་དངོས་པོ་སྤྱི་ལ་ཁྱབ་པའི་ཁྱད་ཆོས་འགའ་ཞིག་སྔོན་དུ་བཀོད་ནས། ཁྱད་ཆོས་དེར་ལྡན་གྱི་ཁྱད་གཞི་སྤྱི་ཙམ་ཞིག་དངོས་སུ་བརྗོད་པའི་ཤུགས་ལ། ཁྱད་གཞི་དེ་དང་མཚུངས་པའི་རིགས་ཅན་གཞན་ལ་ཡང་ཁྱད་ཆོས་དེ་དག་ཡོད་པར་གོ་ནུས་པ་ཞིག་སྟེ། དཔེར་ན་འདི་མེ་ལ་ཚ་བ་དང་ཆུ་ལ་གཤེར་བ། ཤིང་ལ་ཡལ་ག་ལོ་འདབ་དང་ལྡན་པ་སོགས་དངོས་པོ་དེའི་ཆོས་ཉིད་དང་རང་བཞིན་གསལ་བོར་བརྗོད་པ་ལྟ་བུའོ་ཟེར་གོ་ནོ། འོ་ན་རྩ་བའི་དཔེར་བརྗོད་ཀ། ད་འདི་ནས་ནེ་ཙོ་སྤྱི་ལ། རིགས་ཅན་ནེ་ཙོ་སྤྱི་ལ་ཁྱབ་པ་གི་ཁྱད་ཆོས་ཟིག་བཤད་གི་ཡོད་གི་འདི་ནས། འོ་ལེ། མཆུ་ནི་དམར་ཞིང་གུག་པ་དང་། གཤོག་པ་ལྗང་ཞིང་མཉེན་པ་དང་། མགྲིན་པ་ཁ་དོག་སུམ་ཕྲེང་ཅན། ནེ་ཙོ་འདི་དག་ཚིག་འཇིམ་ལྡན་དུ་ཟེར། ནེ་ཙོ་འདི་དག་ཞེས་པ་གི་མིང་ང་ཟིག་སྟོན་གོ་གི་མོ། ད་ད་ལྟ་འུ་ཆོ་མཚོན་ན་དེ་ཡིན་ནི་རེད། ད་ནེ་ཙོ་བྱ་ནེ་ཙོ་ཟེར་བཏང་ན་འུ་ཆོ་མཚོན་ན་དེ་བ་གི་རིགས་ཅན་སྤྱི་ཟིག་ཡིན་ནི་རེད། ད་ད་ཤེས་ནི་མ་རེད། འུ་ཆོས་དེ་ཞིབ་འཇུག་མ་ཡེད་ཟིག། བྱ་རིགས་ལྟ་བུ་ཟིག་ན་འུ་ཆོས་ཞིབ་འཇུག་མ་ཡེད་ཟིག་མོ། དེ་དཔེར་ན་འདི་ཨི་ཐ་ལི་ཡ་གི་འདི་ནེ་ཙོ། དེ་ནས་འདི་རྒྱ་གར་ན་ཡོད་པའི་ནེ་ཙོ། ད་རྒྱ་ནག་ན་ཡོད་པའི་ནེ་ཙོ་འདི་ཐམས་ཅད་ཀྱི་འདྲ་མི་འདྲ་དེ་ར་ཁྱད་པར་ཙི་གེ་ཙི་གེ་ཡོད་ན་ཐང་ཡིན་ན། ཨོ་ལེ། ཡོད་ཀྱི་རེད། ད་ཡོད་ཀྱི་རེད། རེད་དྲ་རེད། ད་ལྟ་འདི་ནས་བཤད་གོ་ནོ་ད་འདི་སློབ་དཔོན་དབྱུག་པ་ཅན་གྱིས་བརྩམས་པའི་ཡིན་པས་ན། འདི་རྒྱ་གར་ན་ཡོད་པའི་ནེ་ཙོ་སྤྱི་ལ་ཁྱབ་པ་གི་ཁྱད་ཆོས་དེ་བཤད་གོ་ནོ་རེད། ད་མཆུ་གི་དབྱིབས་གུག་གི་ད་གི་ཟེར་གོ་ཁ། ཁ་དོག་དམར་རོ་རེད་ཟེར་གོ་ཁ། གཤོག་པ་གི་ཁ་དོག་ལྗང་ཁུ་རེད་ཟེར། རེག་བྱ་མཉེན་མོ་རེད་ཟེར། མགྲིན་པ་ཁ་དོག་སུམ་ཕྲེང་ཅན་ཟེར། ད་འདིར་གི་ཡོད་ལེ། འདི་མོ་ཕྱིར་གོ། ཁ་དོག་ཟིག་ཆ་ཚོ་ཀ་འཇའ་ཚོན་གི་ཚིག་ཡི། ཨ་ལེ། ནེ་ཙོ་འདི་དག་ཚིག་འཇིམ་ལྡན་ཟེར། ད་ཅིག་མྱི་གི་སྐད་ལ་ལ་བའི་ར་དུ་ཅིག་བདེ་མོ་ཡིན་ན་ཟེར་རྒྱུ་ད་དུང་དུ་ཟེར་ག་ཟེར། ཨ་ལེ། ཅིག་སེམས་ལ་བདེ་བ་གི་དུ་ཟེར་གོ་གོ་མོ། ཨ་ཡ། དེ་ཡི་དང་ན་ད་འདི་ནས་བཤད་གོ་ནོ་རིགས་ཅན་སྤྱི་ལ་ཁྱབ་པ། ནེ་ཙོ་ལ་ཁྱབ་པའི་ཁྱད་ཆོས་སྤྱི་ཟིག་བཤད་བཏང་ནི་རེད། དེ་ནས་དེའི་ཤུལ་ནས་དངུལ་ཆུ་དྷརྨ་བྷ་དྲ་ཚང་གི་དཔེར་བརྗོད་གོ་ལོ་ཁོ་མོ། དངུལ་ཆུ་དྷརྨ་བྷ་དྲ་ཚང་གི་གཞུང་ལུགས་ཅིག་སྦྱངས་མྱོང་ནོ། སློབ་འབྲིང་གི་ནང་ནས་སྦྱངས་མྱོང་རྒྱུ་རེད། ཆི་ཟིག་སྦྱངས་མྱོང་བ། ཨོ་ལེ། མངོན་བརྗོད་ཆུ་ཐིགས་རྒྱ་མཚོ། མངོན་བརྗོད་རྒྱ་མཚོ་ཆུ་ཐིགས་ཟིག་ནས་ན། ཨོ་ལེ། དེ་དངུལ་ཆུ་དྷརྨ་བྷ་དྲ་ཚང་གི་ཡིན་མོ། ཨོ་ཡ། ད་ཁིར་ཚང་གི་འདི་ནི་སྙན་ངག་གི་གཞུང་བརྩམས་མོ་ནི་རེད། དེའི་ནང་གི་རང་བཞིན་བརྗོད་པའི་རྒྱན་གྱི་ནང་གི་རིགས་རང་བཞིན་བརྗོད་པའི་རྒྱན་ན་དངུལ་ཆུ་དྷརྨ་བྷ་དྲ་ཚང་གི་བཞག་ནོ་གི་དཔེར་བརྗོད་ཀ། ཕྱི་ནང་རིག་པའི་གནས་རྣམས་ཐུགས་སུ་ཆུད། སྡོམ་གསུམ་བསླབ་བྱ་ཉེས་ལྟུང་དྲི་མས་དག། ཕྲ་རགས་མཛད་པ་བསྟན་དང་འགྲོ་ཕན་ཅན། མཚན་ལྡན་བླ་མའི་ཚོགས་རྣམས་སྤྱི་བོས་མཆོད་ཟེར་གོ་ནོ་ག། ད་འདི་བཏང་ན་ར་ཁིར་གི་རིགས་ཅན་སྤྱི་ལ་ཁྱབ་པ་བླ་མ་བྱ་གོ་གི་མོ། ཨོ་ལེ། མཚན་ལྡན་བླ་མའི་ཚོགས་རྣམས་ཟེར་གོ་ཁ། ཨོ་ལེ། མཚན་ཉིད་ཚང་བའི་མཚན་ཉིད་དང་ལྡན་པའི་བླ་མ་རྣམས་ཀྱི་ཁྱད་ཆོས་བྱ་གོ་གི། ཕྱི་ནང་རིག་གི་གནས་རྣམས་ཐུགས་སུ་ཆུད་ཟེར། ད་ཕྱི་ནང་གི་རིག་གནས་ཐམས་ཅད་གོ་ཁོང་ང་ཆུད་ལས་ད་འོ་ཁོ་དེ་ཟིན་རེད་ལ། སྡོམ་གསུམ་བསླབ་བྱར་ཉེས་ལྟུང་དྲི་མས་དག་སྡོམ་གསུམ་པོ་གང་རེད། ཨོ་ལེ། སྔགས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ། སོ་ཐར་གྱི་སྡོམ་པ་བྱ་བ་ཡིན་ན་ཟེར། ཨ་ཡ། སྡོམ་གསུམ་བསླབ་བྱར་ཉེས་ལྟུང་དྲི་མས་དག་ཉེས་ལྟུང་། སྡོམ་པ་ཉམས་པ་དེ་ལ་ཉེས་ལྟུང་དུ་ཟེར། ལྟུང་ཞེས་པ་ལྷུང་ནོ་གི་དོན་དེ་རེད། ཚུལ་ཁྲིམས་དང་སྡོམ་པ་ཉམས་པའི་དོན་དེ་ད་ཉེས་ལྟུང་ཟེར་གོ་གི། འོ་ན་ད་མ་ཉམས་པ། ཉེས་ལྟུང་དྲི་མས་དག་ཞེས་པ་མ་ཉམས་པ་དང་། དེ་སྡོམ་ཁྲིམས་ད་ཧ་ཅང་གཙང་མ་ཡིན་ནོ་དེ་བྱ་གོ་གི་མོ། དྲི་མས་དག་ཞེས་ད་ག་བཞག་དག་ག་མང་ཚིག་རེད། ཆེས་རྒྱུན་དུ་བྱ་གོ་ནོ་མང་ཚིག་རེད།